ང་ཚོ་ག་པར་སླེབས་རེད། སྐོར་ར་རྒྱག་ནས། ཚང་མ་གེས་བྱེད་ད། ཀོ་མེན་ནང་བྲིས། ཀྲི་ཀ་འགྲོ་ཏོག་རེད། ཏོག་མི་སར་གི་འགྲོ་ཤོག་རང་དབང་ལགས་ཨེ་འདྲ་ག་འདྲ་རེད་དེ། པི་ཀི་ག་པར་སླེབས། Oh my god ལྷ་ཡུལ་སླེབས་ཀྱི་རོ་འདུག་ཤེས། Finally ད་ག་ལ་སླེབས་སོང་ང་ཚོ། ཝོ། བིའུ། ངའི་སེམས་ཡང་བསྐྱར་ཤོར། ད་དེ་ལ་ནི་མིང་ཁྱད་མཚར་པོ་འདུག་དེ། ཡང་ཡང་ལས། ར་ལོང་ལས། ཀེའུ་རྫིང་ལས་ཀེའུ་རྫིང་། ཨ་ག་རེ། འདམ་ཐང། འགྲེམ་ཐང་རེད། འདམ་ཐང་རེད་ད་དེ། ག་པར་འགྲོ་ནས། ཀི་ལོ་མི་ཊར་13 16 10འགྲོ་རེད་ཤག་ང་ཚོ་ཊུ་རི་སི་རེད། ཊུ་རི་སི་ཊུ་རི་སི། ཊུ་རི་སི་གཉིས། ཊུ་རི་སི་བན་ཇ་ར་ཧིལ་ལ་སྐོར་ར་རྒྱག་ལེ། ཅམ་ཌིང་རེད་ད། བས་གནམ་གཤིས་ཁྱད་པར་འདུག་གནམ་གཤིས་ད་ཚང་མ། གནམ་གཤིས་ཡ་ཡོད་ཡག་པོ་འདུག་དེ་ལ་བབ་རེད། ང་ཚོ་གཉིས་ཀ་དེ། དེ་རིང་ད་ལྟ་ཡང་ཆར་ཏིས་མ་ཞིག་རྒྱག་མ་སོང་། གནམ་གཤིས་སྨུག་པོ་འགྲོ་མི་འདུག་དེ། སྔོ་ཐིང་རེད་དེ། རང་དབང་ལགས་ཀྱི་བ་ཛར་འདི་རེད། ད་འདི་འོང་རང་དབང་ལགས་ཀྱི་བ་ཛར་རེད་ཤག་དེ་ཏིས་ད་ཤོད་ཡ་ཅི་ཡ་འགྲོ་འདུག་ཏིས་ད་ཤོད་འགྲོ་འདུག་དེ་ནས་ག་པར་འགྲོ་ནས་བུདྡྷ་པཱརྐ་འགྲོ་ནས་རེད། གཞིས་ཆགས་འགྲོ་ནས་རེད། 150་རེད། ག་པར་འགྲོ་ནས། འགྲམ་འགྲམ་རེད་ཤག་ད་ང་ཀེ་ཧྥེ་ཅིག་འཚོལ་དུས་ཡ་གང་ཞིག་ཀེ་ཧྥེ་ཡག་པོ་ཞིག་ཡོད་ན་ནི། ཀེ་ཧྥེ་ལ་ཏིས་བསྡད་འོ་བསམ་སོང་། भैया, सब नजदीक नजदीक है, फिर भी150कैसे है यहाँ पर? आप लोग पूछिए ना, आप लोग के लोकल के भी पूछिए ऊपर में। नहीं, हाँ? वही तो। ད་ང་ཚོ་ག་པར་སླེབས་རེད། སྐོར་ར་རྒྱག་ནས། ཚང་མ་གེས་བྱེད་ད། ཀོ་མེན་ནང་བྲིས། ད་ང་ཚོ་བུདྡྷ་པཱརྐ་ལ་སླེབས་རེད་ད། ང་ཚོ་ཡན་ད་བུདྡྷ་པཱརྐ་དེ་བར་ད་ཡིན་ནའི་ད་ཅི་བ་ཛར་ད་ཁ་ལག་ཟ་འགྲོ་ཡིན་པ། ད་གནམ་གཤིས་ཡག་པོ་ད་ཨ་ནི་ནང་ལོགས་སྐོར་ར་ཅིག་བརྒྱབ། ཨ་ནི་པར་ཁ་ཤས་བརྒྱབ། བི་ཌིའོ་ཁ་ཤས་བརྒྱབ། དེ་ལས་ཕྱིན་དེ་ཡིན། སྟོན་གོ་ཚང་མ་ལོ། ནང་ལོགས་ཀེ་ཧྥེ་འགྲོ་འདྲི་ཡོད་ལ་ཟིན་ནས་ད། ཀྲི་ཀ་འགྲོ་ཏོག་རེད། ཏོག་མི་སར་གི་འགྲོ་ཤོག་ཀྲི་ཀ་ཏོག་ནང་ཚོ་སྐད་གིར། ཀྲི་ཀ་ཏོག་རེད། ཀྲི་ཀ་ཀ་ན། ཨ་ཆ། ཀྲི་ཀ་ཏོག་རེད། ཀྲི་ཀ་ཏོག་དོ། ཀྲི་ཀ་ལ་སྒོར་མོ་80་རེད་ཤག་ལོག་ལོག་འདུག Oh my god ཤི་ན། དེ། སྙིང་རྗེ་ལ། དེ་ཚོ་ནང་ལོགས་འགྲོ། པི་ཀི་ག་པར་སླེབས། Oh my god ལྷ་ཡུལ་སླེབས་ཀྱི་རོ་འདུག་ཤེས། སྙིང་རྗེ་ལ། ཨ་མ་བིའུ་ཡིན་ན་སྙིང་རྗེ་པོ་མཐོང་འདུག་པི་ཀི། གནམ་ལ་འཕུར་གྱི་འགྲོ་འདུག་ཚང་མ། ལྷ་ཡུལ་སྤྲིན་པ་ག་འཛེག་གི་འགྲོ་འདུག་ཚང་མ། Yeah, perfect. རང་དབང་ལགས་ལ་ཁ་ཆག་སྤྲོད། རང་དབང་ལགས་ལ་ཁ་ཆག་སྤྲོད་ཀྱི་ལས་མང་ཞིག་འདུག་ར། དེ་གནམ་གཤིས་དེ་གནམ་གཤིས་དེ་ལྟ་ཞིག་འདུག་དེ་ཡིན་དེ། ཨ་མ་ཡུལ་སྙིང་རྗེ་མོ་འདུག Perfect. ཤི་ན་འོད་ཟེར་ང་གཉིས་ད་ནང་ལོགས་འཛུལ་ལོང་མི་འདུག་ར། པར་རྒྱག་རྩིས་ཀྱི་ཁ་ལ་བ་ཨེ་འདྲ་གནམ་སྙིང་རྗེ་མོ་འདུག Oh my god. རང་དབང་ལགས་ཨེ་འདྲ་ག་འདྲ་རེད་དེ་བིའུ། ཨ་མ་སྟོན་པ་སྐུ་མཛོད་ད་ཡ་དེ་འདྲ་དགོང་དག་གློག་པར་གྱི་ཡོད་དེ་འདྲ་སྙིང་འོད་རྗེ་མོ་འདུག་ཨ་འདི་སྟོན་པ་མྱ་ངན་ལས་འདས་པའི་གི་སྐུ་པར། དེ་འདུག་ནི་འདི་ན་ཡ་ནང་ལོགས་ལ་བ་གི་འགྲོ་འདུག་ཁྱེད་ཚོས་ཡང་གོམ་པ་རྒྱག་ཉམས་ན་ཡང་ག་རེ་འགྲོ་ཡོད་ཚོར་ཡོད་ཚོར་དེ་མ་ཡིན་ན། དེ་མ་འགྲོ་ང་ཚོ་མི་རྒྱབ་ང་ཚོ་རྐུབ་རྒྱབ་རྒྱབ་ལིས། དེ་མ་འགྲོ། ད་ང་ཚོ་ད་ལྟ་དེ་ཕར་འགྲམ་ལ་འགྲོ་ཡ་ཡིན། Oh my god དེ་འདྲ་ཡ་པར་ཡག་པོ་ཡག་པོ་ཐེབས་སོང་། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཆགས་ཀྱང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་ཆེ་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དུ་ཁྱེར་འདང་མ་ཤེས། ལྐུགས་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གངས་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་གདོང་། ད་དེ་ཏིས་ནག་ཁུང་ཆགས་འགྲོ་འདུག་ཨ་ནི་སྟོན་པའི་སྐུ་དེ་གློག་སྤར་སོང་། ཨ་རེད་ཅག་ག་ནས་འགྲོ་ཡ་ན་འདི་ཕར་ལ་འགྲོ་ས་དེ་ཧང་མ་སོང་། ཝའོ། ང་ཚོ་རུམ་ཕར་ལ་ཡོད་རེད། ད་ང་ཚོ་དེ་སྐུ་འགྲམ་སླེབས་སོང་། འགྲམ་ལ་ད་འོད་ཆེན་པོ་འདུག་སྐུ་འོད་ཆེན་པོ་དེ་ཡ། ཐང་ཆེ་སེ། ཝའོ། སྙིང་རྗེ་ཆེན་པོ་འདུག་ད་ང་ཚོ་ག་རེ་བུདྡྷ་པཱརཀ་སྐོར་ར་རྒྱག་ཚང་མ་ཞིག་ནང་ལ་སླེབས་ཡིན། ཨ་ནི། ནང་སླེབས་པ་ད་ཡ་ད་ད་ལྟ་ཨོ་སིམ་ཨོ་སི་འགྲོ་སོང་། ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ཁ་ལག་སླེབས་མི་འདུག་ང་ཚོ་ཧོམ་སི་ཊེ་ཁ་ལག་བཟོས་བསྡད་ཤག་གྲོད་ལྟོགས་སོང་། ཨ་ནི་འོ་དེ་འོད་ཟེར་ཁ་སང་ག་རེ། གོ་བ་ཀྲི་ནས་ཡ་འདི་ཁྱེར་སླེབས་ཤག་རས་ཡ། རས་དེ་ཞིམ་པོ་འདུག་ནམ་རྒྱུན་རས་འགྲོ་མ་རེད། ཏིས་མངར་མོ་ཡ་སུའི་ཊི་ཊོས་མ་རེད། ད་ཡང་ཏིས་མངར་མོ་ཉུང་བ་རེད་ཤག་འོ་དེ་ཞིམ་པོ་འདུག་ཨ་ནི་འོ་དེ་ཟ་ཡིན་པ། ངས་ཁྱེད་ཚོར་གཏོང་ཞིམ་པོ་རེད། ཨ་ནི་རྐང་ཆུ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 ང་ཡ། མངར་མོ་ཡག་པོ། འོ་དེ་ཟ་དེ་དོན་དག་ཁ་ལག་སླེབས་མི་འདུག་ཁ་ལག་སླེབས་ལ་སྟོན་གོ། ཕའི་ནལ་ལི་ད་ཁ་ལག་སླེབས་སོང་། ང་ཚོ་ཁ་ལག་ག་རེ་འདུག་ལྟ་བ་ར། ང་ཚོ་ཁ་ཕྱེ་མ་ད་ལྟ་རང་ཁ་ཕྱེ་ཡོད། ང་འདི་གས་ཟིན་ན་འདྲེ་ཡོད་ས་རེད། ཨོ་འདྲེ་རེད་དེ། འདྲེ་བྱས། འདི་ག་རེད། ད་རེད་ཡིན་ས་རེད། ཨོ་ཅི་ཀིན་རེད་དེ། ཅི་ཀིན་རེད་ཤག་འདི་ཨ་ལུ་ཡིན་ས་ར། མ་རེད། ཨ་ནི་ལོ་ཀི། ཨ་ནི། དྲི་མ་ཞིམ་པོ་འདུག་ཅི་ཀིན་དྲི་མ་ཞིམ་པོ་འདུག་ཨོ་ད་ལི། भैया, मिर्ची है, मिर्ची? ये है मिर्ची। ये मिर्ची है। अच्छा, अच्छा। वो क्या बोलते हैं, हरी मिर्ची। སེམས་ཡང་བསྐྱར་ཤོར། གངས་འདི་སྐྱིད། སྐྱིད་པོ་མེད་ལམ་སང་འོ་གི་སྙིང་རྗེ་གོ་ད། ཝོ། View with a view. ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ཉི་མ་གཉིས་པ་འདི་རེད་རང་དབང་ལགས་ལ། ཨ་ནི་ད་དེ་རིང་ང་ཚོ་ག་རེ་ག་རེ་བྱེད་འདུག་ཨ་ནི་ཁྱེད་ཚོར་སྟོན་གྱི་འདུག་བྱེད་གོ་ད་ལྟ་ལངས་ཚར་ཟིན་ར། ཨ་ནི་དེ་རིང་ཞོགས་པ་ཏིས་སྔ་པོ་ལངས་ཡིན་ར། ཨ་ནི་ངས་བིའུ་བི་ཌིའོ་ཏིས་བརྒྱབ་ཡོད། ཨ་ནི་འོ་ཚོ་ཁྱེད་ཚོ་དེ་སྔོན་མཐོང་ཡོད་ཀྱི་ར། ད་ད་ལྟ་ང་ཚོ་ལངས་སོ་བཀྲུས་ཚང་མ་བྱས་ཚར་ཡིན། ཨ་ནི་བྷི་རེག་ཕ་སི་སྒུག་བསྡད་ཡོད། ཨ་ནི་ཁོང་ཚོ་ཏིས་རྗེས་ལ་བྷི་རེག་ཕ་སི་སླེབས་ཀྱི་རེད། ཨ་ནི་སྟོན་གོ། ཅ་ན་རེད་འདུག་འདི་ན་ང་ཚོ་ནེ་པཱལ་བ་བེ་ལེ་རེད། གདོང་སྙིང་རྗེ་མོ་སྟེ། ང་ཚོ་ཁ་ལག་ཟ་ཡ་ཡིན། ཞོགས་ཇ་སླེབས་སོང་། ཨོམ་ལེཊ་གསུམ་འདུག་ར། ཨ་ནི་ཅ་ན་གསུམ་འདུག་ཨ་ནི་ང་ཚོ་ཡི་ཇ་ལྔ་ཡིན། ཇ། ཇ་སླེབས་འོ་ལ། ཧེ་ཤོ་ཚང་མ་ལོ། ད་དེ་རིང་ང་ཚོ་ཉི་མ་གཉིས་པ་ཅིག་རུམ་འདི་རེད། བུདྡྷ་ཡ་ཅིག་བིའུ་ད་གཅིག་པ་གཅིག་རྐྱང་མཐོང་གི་རེད། ཡིན་ནའི་འདི་ཏིས་འགྲམ་ཚར་ཡོད་རེད། ང་ཚོ་ཕ་ནས་འགྲུལ་བསྡད་པ་ཕ་ཡག་པོ་འདུག་ད་དེ་རིང་འདིར་བསྡད་ཡིན། ཨ་ནི་འཛུལ་བ་ད་འདི་ཉལ་ཁྲི་འདུག་ཨ་ནི་སོ་ཕ་བསྡད་ས་འདུག་ཨ་འདི་ལ་ཊི་ཝི་ཞིག་འདུག་ཨ་ནི་འདི་གསང་སྤྱོད་རེད་ཤག་འདི་ཤེལ་སྒོ་ཆེན་པོ་ཞིག་འདུག་གསང་སྤྱོད་འདི་རེད་འདུག་གསང་སྤྱོད་འདི་རེད་ཤག་ཨ་ནི་འདི། འདི་ནི་ཡ་འདུག་ལ་འདི་ཉལ་ཁྲི་སྐྱིད་པོ་ཞེ་པོ་ཞིག་འདུག་ཉལ་ཁྲི་ཆ་ས། ཉལ་ཁྲི་ནེག་སི་ཊི་མེན་འདི་རེད་དེ། ཝའོ། ཚིག་ཞིག་རེད། དེ། དེ་མ་ཡ་བུདྡྷ་བེད་ཁ་རེ་འགྲམ་ཚ་མཐོང་དུ་ཡིན་ནའི་ཡ་ཁ་སང་དེ་ང་ཚོ་སྒོར་མོ་2000་རེད་ཡ། ཞོགས་པ་དང་དགོང་དག་གཉིས་ཀ་ཁ་ལག་ཡོད་རེད། ང་དོ་མ་ཡག་མཐོང་དེ། ཞོགས་པ་དང་དགོང་དག་གཉིས་ཀ་ཁ་ལག་ཡོད་རེད་ཡ། དེ་ལ་སྒོར་མོ་1500་རེད་ཤག་ཞོགས་པ་དགོང་དག་ཁ་ལག་ཡོད་མ་རེད། ངས་འགྲིག་ས་ང་ཚོ་དེ་རིང་ད་ངས་ཁ་ལག་ཕྱི་ལོགས་ཟ་རན་པ། འོ་དེ་གི། ཨ་ནི་དེ་རིང་སྟོན་གི་སྟོན་གི་ཆི་གོ་རུམ་ཨེན་འགྲོ་ཆུ་རེད། བའི། གཅིག་གཉིས་གསུམ། ཝུ། སི་ཀ་ལུ་ཡི་ཆུ་ན། དེ་ན་སི་ཀ་མང་པོ་ལུ་ཤི། ང་ཚོའི་ལུགས་སྲོལ་འགྲོ་ཤི་ལུན་པ། སྟོན་པ་སྐུ་ཞབས་འོ་རི་ཀ། ཡ་ད་ང་ཚོ་ཨའི་སི་ཊི་སླེབས་སོང་། པི་ཏེས་ཏི། ཨའི་སི་ཊི་ཐོ་ཐོ་ར། ཧོཊ་ཊི་རེད། ཚ་བོ་རེད། ཨའི་སི་གོ་ནི་ལུག་ལ། ཤ་ཤ་དེ་ཡ་དེ་དུ་བུ་དྷ་པཱརཀ་འགྲམ་ལ་ཀེ་ཧྥེ་མང་པོ་འདུག་ར། ཨོ་དེ་ལ་ང་ཚོ་སྐོར་ར་རྒྱག་ཡིན་པ། ཉི་མ་ཐ་མ་རེད་དེ་རིང་། ཁག་དེ་གྲོང་ཁྲིམས་ནས། དེ་སིག་ཏུ། ཁོང་ཚོ་ཕལ་ཆེར་ཌིབ་ཌིབ་ཏེ་ཤིན་ཚར། ཌིབ་གར་པོ་ཤིན་ཚར། ཨའི་སི་ག་ལོ་རེད། ཨའི་སི་རིགས་ཡོད། ཨའི་སི་ཊི་མ་ཞིག་མི་འདུག་ཨ་ནོ་དེ་དེ་བཏུང་འདུག་ཨེ་འདྲ་རོ་རེད་ཤི། ཚང་མ་ལོ་ད་དེ་རིང་ང་ཚོ་བུ་དྷ་པཱརཀ་ནང་ལོགས་ཀྱི་མཇལ་ཁ་འགྲོ་ཡིན་པ། ཁ་ན་ཁ་སང་དེ་ལ་མཇལ་རག་མ་སོང་ར། ཨོ་དེ་གི་དེ་རིང་མཇལ། ཨ་ནི་ཕར་ལ་ཀེ་ཧྥེ་འགྲོ་ཁ་ཤས་ཤིག་འདུག་ཟ་ཡ་མང་པོ་འགྲོ་ད་མི་འདུག་ཨ་ནི་ང་ཚོ་ཇུས་གཅིག་བཏུང་ཡིན་ར། ཨ་ནི་ད་ད་ལྟ་རང་ཅག་རུམ་ལ་སླེབས་ཡིན། ཨ་ནི་དེ་བཞིན་ཉུང་ཁ་ལ་ཟ་འགྲོ་ཡིན། ཨ་ནི་ད་བིའུ་བིའུ་དེ་བརླགས་སོང་ད། གང་ཚ་སྨུག་པ་སྨུག་རྐྱང་ཆགས་སོང་ད། ད་ལྟ་རང་ཡ་ངས་སྟོན་གོ་མ་གཞི་ད་བིའུ་རྒྱག་རྩེ་ད། བིའུ་གཏོང་ད། སངས་རྒྱས་ཀྱི་སྐུ་དེ་དག་མེད་བེད་མེད་ཆགས། སྨུག་པ་ཆགས་ར་དེ། ལམ་ཁ་འདྲེར་ད། ག་སྐུ་ཞིག་མི་མཐོང་བ་མི་འདུག་ད་མ་གཞི་ང་ཚོ་འགྲོ་འགྲོ་ཡོད་རེད། ད་སང་ཉིན་ལོག་འགྲོ་ཡོད་རེད། སང་ཉིན་ཞོགས་པ། ཉིན་མོ་ཁ་ལ་དེ་དེ་ལ། རང་དབང་ལ་རི་ཐ་ལི་ཞིག་འདུག་ཧང་ཤིང་། དེ་ནི་ཡ། སག་འགྲོ་ཞིག་འདུག་ད་ལི། པ་ལག་ཨ་ལུ་འགྲོ་ཞིག་འདུག་ཨ་ལུ་མིག་སི་རེད་ཤག་ལོ་ཀི། ཨ་མ་ད་ཙི། ཨ་ཅར་འགྲོ་ཞིག་འདུག་འབྲས་དང་གླང་ཤ་ལས་མ་སོ། ཨོ་དེ་ལ་ཇ་ལི་འགྲོ་ཐ་ལི་མར་ཤ། དེ་གླང་ཤ་ཨེ་འདྲ་ལི་འདུག་ད་འབྲས་ལི་རེད། འབྲས་ཆིན་ཟ་རེད་ཤག་ཁྱི་ར་ས་ལད། བིའུ་ཨེ་འདྲ་འགྲོ་ཞིག་འདུག་ཨོ་དེ། ཁ་ལག་འདྲ་རེད་འདུག་བླུགས་ས་ཨེ་འདྲ་རེད་ཤག་ཟངས་རེད་ཁ་རེད། ཟངས་ཟངས་རྫུན་མ་ར། ཇུ་གོ་སྟ། དེ། ཞལ་ལག་ཉོ་གནང་གོ། པེ་རི་པེ་རི། ཞེས་བྱ་བ་སོ། ཅེར། ཡག་པོ་འདུག་འདི། རང་དབང་ལ་ལ་འདི་ད་ཁ་རེ་ཀེ་ཧྥེ་འདི་ཅིག་འདུག་ཡ། འདི་ལ་ནི་དེ་ལ་དེ་ཡག་པོ་རུ་ཞུ་ས་ཡ་འདུག་ཟ་ཡག་པོ་འདུག་ད། ང་ཚོ་དེ་ད་ག་ཇུས་བཏུང་ག་ལེ། ཁ་ལག་ཟ་ད་ད་ག་ཇུས་བཏུང་ག་ལེ། ཁ་ལག་ཟ་ད་དེ་ད་ག་ཟ་དེ། ཡ་གནམ་གཤིས་གྲང་མོ་དང་ང་དེ་ཇིན་ཇར་ལེ་མོན་ཧ་ནི་ཅིག་གང་ཡོད་པ། ཨ་འདི་ལ་ང་པུ་ར་བྱེད་དོ་པུ་ར་བྱེད་དོ་འདི་ལ། Night view. ཚང་མ་ལོ་གུཌ་ནའིཊ། ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་། ད་དེ་རིང་འོད་ཟེར་ང་གཉིས་ཞོགས་པ་ཐོན་འགྲོ་རེད། ད་ལྟ་ཆུ་ཚོད་6་པ་རེད་ཤག་ཨ་ནི་6་དང་ཕྱེད་ཀ་བར་དུ་ཊེག་སི་སི་ཊེ་ཤན་ནང་འབྱོར་ཚར་བྱེད་ལ་ཟེར། ཨ་ནི་རུམ་ཅེག་ཨའུཊ་བྱེད་འགྲོ་རེད། ཨ་ནི་འོད་ཟེར་བིའུ་དེ་ལ་བའི་ལ་ར། བིའུ་སྙིང་རྗེ་མོ་དེ། བིའུ་སྙིང་རྗེ་མོ་དེ་ལ་བའི་ལ་རེད། ཝའོ། One last time. ཁ་སང་ཉི་མ་གཉིས་དེ་བསྡད་ར་ནི་རུམ་ཡག་པོ་འདུག་བིའུ་ཡག་པོ་འདུག་ད་ང་ཚོ་ག་ལེ་ག་ལེ་ཐོན་འགྲོ་ཡ་ཡིན། གནམ་གཤིས་གྲང་མོ་འདུག་པས་ཞོགས་པ་ཡ། འོད་ཟེར་སུ་ཝེ་ཊར་གྱོན་ཡག་པོ་བྱུང་ཤག་ང་ད་ཡ་སུ་ཝེ་ཊར་གྱོན་མེད། ཨ་ནི་ད་འདི་མཐུག་ཤོས་འགྲོ་རེད་ཤག་ངས་འདི་གྱོན་པ། གཞན་པ་ད་ང་ཀུར་ཏ་འདྲ་པོ་འདི་གྱོན་དགོས་བསམ་སོང་། ཡ་ཡ་ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ཚང་མ་ལོ་ད་ང་བ་ཛར་ལ་འབྱོར་སོང་། དེ་ང་ཚོ་ག་རི་འདི་རེད་ཤག་ཤེ་རིང་ག་རི་དེ། ག་རི་འདི་རེད་ཤག་ཨ་ནི་ཅ་ལག་དེ་ཞག་ད་དགུ་དེ་ཆུ་ཚོད་7་པ་ལ་འགྲོ་ལ་ཟེར། ཊི་ཀེ་ཊི་ཏོ་ཚ་ཡིན། མི་གཅིག་ལ་སྒོར་མོ་400 400་རེད་ཤག་དེ་ནས་སི་ལི་གུ་རི་འགྲོ་ན་རེད། དེ་ནས་ད་ཀ་ལིམ་པོང་ག་འགྲོ་ན་ཡང་ཌིས་ཊེན་སི་ཡ་ཁྱད་པར་ད་ཡོད། ད་ཡིན་ནས་གོང་ཚད་གཅིག་པ་རེད་ཤག་དེ་ད་ཡ་ཞོགས་ཇ་ནི་མི་འདུག་ར། ཨ་ནོ་དེ་ཇ་དང་བིས་ཀིཊ་ཉོ་བ་འགྲོ་ཡིན་པ། ག་རི་འགྲོ་རྒྱུ་རེད་ཤག་ད་ཡ། ཆུ་ཚོད་7་པ་ཟིན་འགྲོ་འདུག་ཁ་ལ་ག་རི་འགྲོ་ན་ཡང་ང་ཚོ་ལྷ་ཡི་ར་ཡ་བ་དེ། जल्दी करो ལེན་པ་ཆར་སུ་ངེ་ལ། जल्दी करो, हम लोग 7 बजे जाने वाले हैं। ཚང་མ་ལོ་ད་ང་ཀ་ལིམ་པོང་ལ་སླེབས་ཚར་ཡིན། ཨ་ནི་ཆུ་ཚོད་10་དང་ཕྱེད་ལ་སླེབས་ཚར། ཨ་ནི་ག་རེ་ཚེ་ལུག་ག་རེ། རང་དབང་ལ་ནས་བཞིན་ཁ་ཐུག་དང་པོ་དེ་ལ་བཀག་ས་ག་རེ་ཅི་ཏི་རེ་ལ་ས་ཆ་ཞིག་འདུག་ར། འོ་དེ་ནས་མོ་ཊ་གཞན་པ་ནང་འཇུས་ནས་སྒོར་མོ་70་སྤྲད་འོ་ཀ་ལིམ་པོང་བར་དུ་ཡ། འོ་དེ་མོ་ཊ་གཞན་པ་བརྗེ་པོ་བརྒྱབ། ཨ་ནི་སྒོར་མོ་70་སྤྲད་ནས་རེད་ཤག་ཨ་ནི་འོ་དེ་ད་ང་10་དང་ཕྱེད་ཀ་ལ་སླེབས། ཨ་ནི་ཅ་ལག་ཚང་མ་དབྱེ་བ་བྱས། ཨ་ནི་ཁ་ལག་ཡ་བཟོས་ཚར་ཡིན། ད་ཆུ་ཚོད་དང་པོ་ཟིན་འགྲོ་འདུག་ཡ། ཁ་ལག་ད་སྟབས་བདེ་ཡ་འབྲས་སེར་པོ་བཟོས་ཡིན། ཁི་ཅི་རི་ཡ། འབྲས་སེར་པོ་བྱས། ཨ་ནི་སེ་བོན་ལྗང་གུ་དང་ཁི་ར། སྐྲ་ཡིན་པ་སེ་བོན་ལྗང་གུ། འོ་དེ་ཟ་ཡ་ཡིན། ཨ་ནི་དེ་རྗེས་ལ་ཉིན་གུང་རྒྱབ་འཛིན་གྲྭ་ག་རེ་འཛིན་གྲྭ་ལ་དེ་ལས་ཀ་ལ་འགྲོ་དགོས་རེད། ཨ་ནི་འོ་དེ་གི་ཨ་ནི་བརྙན་ཐུང་ད་ག་རང་ཙམ་བཞག་ཡིན། ཨ་ནི་འོད་ཟེར་ནི་ཁ་ཐུག་ད་སི་ལི་གུ་རི་ཐོན་རེད། རང་དབང་ལ་ནི་ཁ་ཐུག་མོ་ཊ་ཡོད་རེད་ཡ། ཨ་ནི་བརྙན་ཐུང་སྤྲོ་བྱུང་བའི་རེ་བ་ཡོད། ཁྱེད་ཚོ་ངའི་རང་དབང་ལགས་ཀྱི་བརྙན་ཐུང་ཕལ་ཆེར་ད་གཉིས་བཟོས་ཡོད་ཀྱི་རེད་ཡ། ངས་ད་ལྟ་ཡིན་པ། བརྙན་ཐུང་འདི་སྤྲོ་བྱུང་ཡོད་ཤག་རེད། ཨ་ནི་སྤྲོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཉི་མ་གཉིས་རིང་ང་འཁྱམ་འཁྱམ་འགྲོ་རྒྱུ་དེ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ངའི་བསམ་པར་ད་རང་དབང་ལ་སྨུག་པ་འགྲིམ་ཨེ་འདྲ་ད་ནམ་རྒྱུན་འགྲིམ་གི་ད། ཨ་ནི་འོ་དེ་སྨུག་པ་འཐིབས་བྱས་གས་ཡོད་མ་རེད་བསམ་སོང་ཡ། ཡིན་ནའི་ང་ཚོ་འགྲོ་དུས་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ཡག་པོ་བྱུང་སོང་ལབ་ཡིན། ད་བརྙན་ཐུང་ད་ག་རང་ཙམ་བཞག་ཡིན། ཁ་ལག་ཟ། ཨ་ནི་ངལ་གསོ་རྒྱབ། ཨ་ནི་འགྲོ་ཡ་ཡིན་པ་ལགས་ལ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ཐུགས་ཅག་གནང་གོ། སྐུ་གཟུགས་ལ།